གནས་ཚུལ་མཐའ་མ་འདི་ནི་ད་རྔ་བ་གི་གནས་སྟངས་ཁག་ཅིག་རེད། ཡང་མདོ་སྨད་ཀྱི་རྔ་བ་གི་གནས་སྟངས་ཀྱི་སྐོར་ནས་བཤད་ན། གསར་འགྱུར་བརྒྱུད་ལམ་ཁག་སྟེང་གནས་ཚུལ་མང་པོ་ཞིག་ཐོན་པ་དང་། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་རྔ་བ་ཀིརྟི་དགོན་པ་གིས་ཡང་དེབ་ཅིག་སྤེལ་ཡོད་རེད། ད་འདི་གི་ནང་གི་དོན་ཚན་ལྔ་བ་ད་བཀག་ཉར་བྱས་པ་དག་ལ་གཅར་རྡུང་བཏང་བའི་ཚན་པ་ཟེར་བ་དེ་གི་ནང་དུ། ད་ཁང་པ་ཆུང་ཆུང་ཞིག་གི་ནང་དུ་མི་30་ལྷག་ཞིག་ཕར་བཀག་ཉར་བྱས་ནས། ད་དེ་གི་ནང་དུ་མི་30་ལྷག་ཞིག་ཡོད་པ་ལ་བརྟེན་ནས། ཁང་པ་ཆུང་དྲགས་པའི་རྐྱེན་གྱིས་ད་མི་ཚང་མ་བསྡད་ས་མ་ར་ཙོག་ས་མེད་པ་དང་། ཉིན་མཚན་མེད་པར་ཡར་ལངས་ནས་བསྡད་དགོས་གི་དེ་མོ་དཀའ་ལས་བཟོས་པ་དང་། ད་རུང་དེ་ཁང་པ་དེ་གི་ནང་དུ་གསང་སྤྱོད་ཀྱང་མེད་པར་ད་དཀའ་ལས་ཆེན་པོ་བཟོས་སོང་ནས་བཀོད་འདུག་ད་རུང་སྙན་ཐོ་འདི་ནང་དུ་བཀོད་པ་ལྟར་ན། ད་བཙོན་འཇུག་བཀག་ཉར་བྱས་ཡོད་པའི་སྐབས་སུ་ཁོ་རང་ཚོ་ཉི་མ་རེ་ལ་ད་འབྲས་ཐུག་དཀར་ཡོལ་གང་རེ་སྤྲད་ནས། དེ་ཁ་ལ་ཡང་དམ་དྲག་བྱས་པ་དང་། དེ་དང་མཉམ་དུ་ད་རུང་གཅར་རྡུང་ཚད་མེད་བཏང་ནས་འདྲི་རྩད་མང་པོ་བྱས་སོང་ཞེས། ད་མདོ་སྨད་རྔ་བ་གི་ཕྱོགས་ཀྱི་མི་གཅིག་ལ་བཅར་འདྲི་བྱས་པའི་གནས་ཚུལ་ཞིག་སྙན་ཐོ་འདི་གི་ནང་དུ་གསལ་བོར་བཀོད་ཡོད་པ་རེད། ཡང་སྙན་ཐོ་འདི་གི་ནང་དུ་ཡང་མི་གཞན་དག་ཅིག་གིས་བརྗོད་པ་ལྟར་ན། ད་མདོ་སྨད་ཀྱི་རྔ་བ་ཀིརྟི་དགོན་པ་གི་ཐག་ཉེ་བོ་དེ་རུ་ད་ཐེངས་གཅིག་ལ་ཉུང་མཐར་ཡང་མི་བདུན་བསད་སོང་ངོ་། དེ་ཁོས་དངོས་སུ་ད་མིག་གིས་མཐོང་བྱུང་། ཁོས་དངོས་སུ་མཐོང་བྱུང་ངོ་ཟེར་ནས་ཡང་ཅིག་གནས་ཚུལ་དེ་འགྲེལ་བརྗོད་བྱས་ཡོད་པ་འདི། ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་སྙན་ཐོ་འདི་གི་ནང་དུ་གསལ་བོར་བཀོད་ཡོད་པ་ཞིག་རེད། ནས་བུ་ཆུང་ལགས། ད་སྙན་ཐོ་འདི་གི་ཅིག་ཁ་བྱང་ལ་སྙིང་རྗེ་བོ་ཞིག་འདུག་བསམ་སོང་། ངས་དངོས་སུ་མཐོང་བྱུང་ལབ་ཡ་ཅིག་ད་དོན་དག་ཚང་མ་སོ་སོ་གི་དངོས་སུ་མཐོང་ཡ་རྐྱང་རྐྱང་མ་གཏོགས། ཅིག་མི་གཞན་དག་ཅིག་ནས་ཁ་ནས་གོ་ཡ་དང་། ཡང་ན་འདི་འདྲ་ཅིག་ཡིན་གི་རེད་བསམ་ཡ་གི་སྒྲོ་འདོགས་དེ་འདྲ་ཅིག་མེད་ཡ་གི་དེ་འདྲ་ཅིག་ཟིན་འདུག་ད་འདི་ང་རང་ཚོ་ཡང་ཅིག་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱ་མཁན་དང་། ཡང་རང་བཞིན་གི་ཅིག་གནས་ཚུལ་མཁོ་སྤྲོད་བྱ་མཁན་ཚོ་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ད་ལྟའི་སྙན་ཐོ་འདི་ད་འགོ་བརྗོད་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་བ་ན། གནས་ཚུལ་དེ་ཚོ་ཁུངས་སྐྱེལ་བྱེད་ས་ཡོད་པའི་ད་གནས་ཚུལ་ཤ་སྟག་ཡིན་པ་ཅིག་བཟོ་འདྲ་ཅིག་འདི་ཡོད་རེད། འདི་གནད་འགག་ག་རེ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཞན་ཅིག་ལ་ཕར་ཕྱོགས་དེར་རྒྱ་ནག་གཞུང་ངོས་ཕྱོགས་ནས་2008་ལོའི་ཕར་ནས་བོད་ས་ཁུལ་ཚང་མ་གནས་ཚུལ་བྱུང་བའི་རྗེས་ལ། བོད་ས་ཁུལ་ཚང་མའི་སྒོ་བཟོ་འདྲ་བརྒྱབ་བྱས། ཕྱི་རྒྱལ་གསར་འགོད་པ་ཡོད་པ་དེ་ཚོ་ཕྱི་ལོགས་ཕྱིར་འབུད་བྱས། རང་དབང་ཅན་གྱི་ད་ཞིབ་འཇུག་བྱེད་མཁན་ཕར་ནང་ལོགས་མ་བཏང་། བོད་ནང་ལོགས་མི་མང་ཚོ་ལ་ནས་ཕྱི་ལོགས་ལ་ཅིག་སོ་སོའི་དགོངས་པ་ག་རེ་ཡོད་པ་གསུང་མ་ཆོག་པའི་གནས་སྟངས་འདི་འདྲ་བཟོས་པའི་རྐྱེན་གྱིས། དངོས་སུ་གནས་ཚུལ་དེ་ག་རེ་ཡིན་མིན་དེ་ཕ་གིའི་ནང་ལོགས་ནས་ཧ་མ་གོ་དུས། ད་གོ་སྐབས་འདི་འདྲས་ཅིག་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཆགས། འདིའི་ནང་ནས་ད་སྙན་ཐོ་འདིའི་ནང་ནས་འབོད་སྐུལ་གཅིག་ད་ལྟའི་འདི་དང་འབྲེལ་བ་ཆགས། ག་རེ་གནས་ཚུལ་འདི་འདྲས་མིས་དངོས་སུ་ཐོན་པ་ཡིན་པ་ཡིན་ཙང་། མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ནས་བོད་ནང་གནས་ཚུལ་བྱུང་བ་དེ་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་དགོས་ཀྱི་འདུག་ཁོང་ཚོས་ཅིག་འབོད་སྐུལ་གཙོ་བོ་གཅིག་དེ་རེད་འདུག་ལགས་སོ། རེད། ད་སྙན་ཐོ་འདི་གལ་ཆེན་པོ་ཡིན་པ། ད་ཁྱེད་གོང་དུ་བརྗོད་པ་གི་ད་སྙན་ཐོ་འདི་ལ་རྒྱ་ནག་གིས་དོ་སྣང་མི་བྱེད་རང་བྱེད་ཅིག་ཆགས་ཀྱི་ཡོད་ལབ་པ་དེ། ད་ཐེངས་སྙན་ཐོ་འདི་བཏོན་པའི་རྗེས་སུ་ད་རྒྱ་ནག་གི་ནང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཆིན་ཀང་གིས་ད་པེ་ཅིན་དུ་ཡོད་པའི་ད་Washington Post་ཟེར་བ་དེ་གི་ལས་ཁུངས་ལ་ཡིག་ཐོག་གི་ལན་འདེབས་ཤིག་སྤྲད་ཡོད་པ་དེ་གི་ནང་དུ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ནི་རྒྱུན་དུ་ད་རྒྱ་ནག་གི་ཐོག་ལ་ཅིག་ཕྱོགས་རིས་ཀྱི་ལྟ་བ་འཛིན་མཁན་ཞིག་རེད་ཅེས་བཀོད་ཡོད་པ་དེ་ལ། ཡང་ད་ཐེངས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ནང་གི་ཨེ་ཤེ་ཡ་སྡེ་ཚན་གྱི་འགན་འཛིན་ལགས་ཀྱིས་ལན་འདི་ལྟར་བརྒྱབ་སོང་། Well, I would make a few points to Mr. Qin Gang, one of which is that I think he should read more broadly across Human Rights Watch's work to see that we do. ངས་སྐུ་ཞབས་ཆིན་ཀང་ལ་ཡང་གནད་དོན་ཁ་ཤས་ཤིག་གསལ་པོ་བཟོ་འདོད་འདུག་གཅིག་ནི་ཁོང་ནས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལས་དོན་ལ་མཐོང་རྒྱ་ཆེ་ཙམ་ཞིག་དགོས་ཀྱི་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འཛམ་གླིང་གི་རྒྱལ་ཁབ་90་ཙམ་གྱི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་བྱེད་ཀྱི་ཡོད་པ་ལས་རྒྱ་ནག་གཅིག་པོ་མ་རེད། ངས་ད་དུང་ཁོང་ལ་ཞུ་ཡ་གལ་ཆེ་བ་གཅིག་ལ། ང་ཚོའི་ལས་ཀ་ལ་ཁས་མ་ལེན་པ་བྱེད་རྒྱུའི་ཚབ་ལ། ང་ཚོས་ག་རེ་བྱས་མེད་པ་དེ་རྩོད་པ་རྒྱབ་རྒྱུར་གདོང་ལེན་བྱས་ན་འགྲིག་གི་རེད། མི་གཞན་ལ་ཕྱོགས་རེ་བ་རེད་ཅེས་རྒྱ་ནག་གཞུང་གི་བརྗོད་ཚུལ་དེ་ཚོ་ནི་རྒྱུན་དུ་ནས་སོ་སོས་གནས་ཚུལ་སྦས་གསང་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། རེད། ད་འདི་གོང་དུ་ད་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ད་འགན་འཛིན་གྱིས་བརྗོད་པ་ལྟར། གལ་ཏེ་ང་རང་ཚོ་འདི་ཁས་ལེན་མ་བྱས་ན་ཁྱེད་ཀྱིས་སྦ་གསང་བྱ་གི་ཡོད་ཡ་གི་ད་རྟགས་མཚན་ཅིག་དང་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད་ནས་གསུངས་སོང་། ནས་བུ་ཆུང་ལགས། ད་རྒྱ་ནག་གི་ག་དུས་ཡིན་ན་ར་ཅིག་རྒྱ་ནག་ལ་སྐྱོན་བརྗོད་ཅིག་བྱས་ཡ་གང་ལ་ཁས་མི་ལེན་པ་ད་ཅིག་རང་བཞིན་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་གཅིག་གིས་རྒྱ་ནག་རང་གི་ལོ་རྒྱུས་ཐོག་ནས་ཆགས་མི་འགྲོ། ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས་དམངས་གཙོའི་རྒྱལ་ཁབ་ཅིག་མིན་པ་ཡིན་དུས། ལྷག་པར་དུ་གཅིག་སྡུད་རིང་ལུགས་ཀྱི་གནས་སྟངས་ཐོག་ལ་སྐྱོན་འཛུགས་ཆུང་ཆུང་བྱས་པ་ནས་ཡང་འགོ་ཁྲིད་མཐོ་ཤོས་ཀྱི་ཅིག་ལེན་པ་ཡིན་པ་དེ་ཅིག་ཁོ་རང་ཚོ་གི་ངོས་འཛིན་སྐོར་འདི་འདྲ་ཡིན་དུས། ད་ལྟའི་ད་གནས་སྟངས་འདི་ལས་ཁོ་ཚོས་ཀྱི་དངོས་ཡོད་གནས་ཚུལ་བཏོན་པ་ཡིན་ནའི་ཁོ་ཚོས་ཁས་ལེན་གྱི་མ་རེད། ད་གཞི་རྩ་འདི་ད་ལྟའི་སྐྱོན་འཛུགས་འདི་འདྲ་བྱེད་པ་དེ་རྒྱ་ནག་གཞུང་གི་ངོས་ཕྱོགས་ནས་དགོངས་པ་ག་རེ་བཞེས་དགོས་ཟེར་ན། གལ་ཏེ་རྒྱ་ནག་གཉིས་དེ་དེང་སང་རྒྱ་ནག་རྒྱལ་ཁབ་གསར་པ་ཡིན། རྒྱལ་ཐོན་ཅན་རྒྱལ་ཁབ་ཡིན། འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པས་ཁོ་ཚོས་ཅིག་སྤོབས་པ་དང་གདེང་ཚོད་ཡོད་པས་ན། དེ་དང་མཉམ་དུ་འགན་ཅིག་ཡོད་རེད། འགན་འདི་ད་རྒྱལ་སྤྱིའི་ནང་ལ་དཔེར་ན་ཨ་མི་རི་ཀ་ལ་ད་ལྟ་ང་ཚོ་བཀའ་མོལ་གནང་བ་རང་ལ་ ཨབ་གྷ་ནི་སི་ཐན་ནང་ལ་ཅིག་དམག་དཔུང་བཏང་ཕྱོགས་སྐོར་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་ཨ་རི་གཞུང་གིས་དེ་ཚོ་ཚང་མ་རྫུན་མ་རེད་ཤ་སྟག་གསུངས་པ་ལས་དེ་ཚོ་ད་ལྟ་སོ་ཕིས་གསུངས་པ་ནང་བཞིན་གདོང་ལེན་བྱེད་ཡག་གི་ཐབས་ཤེས་རྒྱུ་མཚན་བཤད་ཡག་གི་ཐབས་ཤེས་གནང་གི་འདུག་ད་རྒྱ་ནག་གཞུང་གིས་དེ་འདྲ་གནང་དགོས་ཀྱི་རེད། ལགས་སོ། ད་ལྟ་ང་ཚོ་ཞལ་པར་ཁ་ཤས་སླེབས་ཀྱི་འདུག་སྔོན་ལ་རྡ་རམ་ས་ལ་ནས་བསྟན་འཛིན་བཀྲ་ཤིས་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། བསྟན་འཛིན་བཀྲ་ཤིས་ལགས། ཧེ་ལོ། ལོ་གསུང་རོགས་གནང་། ད་ལྟ་ངའི་དྲི་བ་འདི་ད་ཚེ་དབང་དོན་གྲུབ་ལ་ཞུས་ཡོད་ན། ལོ་གསུང་རོགས་གནང་། ད་དང་པོ་ཐོག་མ་དེ་ལ་ངས་ད་ལྟ་དྲི་བ་འདི་འགོ་མ་བཙུགས་སྔོན་ནས་ཨ་ནི། ད་ད་ཆ་ད་བོད་སྡེ་བ་ནས་ད་གསར་འགྱུར་ཉན་བསྡད་ཀྱི་ཡོད་ན་ཚང་མ་ལ་ད་དང་པོ་དེ་ལ་ཨ་ནི་ཞི་བའི་ངོ་རྒོལ་ད་ཁོང་ཚོ་གིས་2008ལོ་དེ་བ་ལ་བྱས་ཡོད་རེད། ཨ་ནི་དེ་ལ་ཁོང་ཚོ་སྡུག་པོ་མང་པོ་མྱངས་ཡོད་རེད། ཨ་ནི་དེ་ལ་ཚང་མ་ད་ང་ཚོ་ཕ་ནས་དེ་བཙན་བྱོལ་ནང་སླེབས་ནས་ཞེ་པོ་ཞིག་ད་དེ་བྱེད་ཐུབ་ཡ་ད་ཡོད་མ་རེད། དེ་ནས་ད་ཚང་མ་ལོ་ལ་དངོས་གནས་འོ་ར་ཨ་ནི་ཕ་གི་ལ་ད་སོ་སོའི་ལུང་པ་ཅིག་དོན་དག་ལ་བྱེད་པ་ཡིན་ཙང་ནི། དངོས་གནས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ལ་ཐོག་མ་དེ་ལ། ལགས་སོ། ཐུགས་རྗེ་གནང་། ངས་དྲི་བ་གསུངས་ན། ཨ་ནི་ཚེ་དབང་དོན་གྲུབ་ལགས་ལ་ངས་དྲི་བ་ག་རེ་ཞུ་ཡིན་ན། ཨ་ནི་ཚེ་དབང་དོན་གྲུབ་ལགས་ནི་བོད་ཀྱི་2008ཞི་བའི་ངོ་རྒོལ་ནང་ལ་འཛུལ་ཞུགས་བྱས་ཙང་ཨ་ནི་འདི་ནས་དངོས་གནས་ཁོ་ར་སྡུག་པོ་ཞེ་པོ་ཞིག་མྱངས་ནས་ད་དེ་ཚུར་བཙན་བྱོལ་ལ་སླེབས་ར། བཙན་བྱོལ་ལ་ཕེབས། ཨ་ནི་ད་ད་ལྟ་བོད་ནང་ལ་ད་མི་གཅིག་གིས་ལས་སོ་སོ་རང་བཙན་དོན་དག་ལ་ལས་འགུལ་ཅིག་སྤེལ་བ་ནས་ད་འཛམ་གླིང་སྤྱི་ལ་ཁྱབ་པ་ཤུགས་ཆེན་པོ་ཆགས་ཡོད་ད། དེ་ལ་མི་ཚང་མ་ཡིས་དོ་སྣང་ཅིག་བྱེད་ནས་ཅིག་བརྩི་གི་ད། ང་ཚོ་རྒྱ་གར་ལ་ནས་བཙན་བྱོལ་ནང་ཡོད་མཁན་མི་ཚོ་གིས་དེ་ལ་ཚོགས་པ་ཁག་གིས་ད་ལོ་རྟག་པར་རེ་ཞིག་ད་ད་ལྟ་བར་ལོ་50ཟིན་ལ་ལས་འགུལ་གང་བྱུང་མང་བྱུང་ལས་འགུལ་མང་པོ་སྤེལ་བ་ར་ད། ཨ་ནི་དེ་ལ་ང་ཚོའི་ལས་འགུལ་ཚོགས་པ་ཁག་གིས་སྤེལ་རྒྱུ་ཞེ་པོ་ཨ་ནི་ཞེ་པོ་སྐད་གྲགས་དང་ཨ་ནི་ཞེ་པོ་ཅིག་ད་བརྩི་མཁན་ཡོང་ད་ཁྱབ་བསྒྲགས་འགྲོ་ཞེ་དྲག་མི་འདུག་ཨ་ནི་བོད་ལ་དངོས་གནས་རང་བཙན་མེད་དུས་ཕ་གི་ལ་མི་གཅིག་གིས་ནི་ལས་འགུལ་ཞིག་སྤེལ་བ་ནས་འདི་ཁྱབ་བསྒྲགས་ཆེན་པོ་དང་ཞེ་པོ་ཅིག་ཆགས་ཀྱི་འདུག་ད་དེ་ཡིན་དུས་ཡོད་ར། ད་ཚེ་དབང་དོན་གྲུབ་ལགས་ང་དྲི་བ་ག་ཞུ་ཡིན་ན་ད་བོད་ལ་ད་ད་ལྟ་ལས་འགུལ་སྤེལ་དུས་བོད་རང་ནས་ཕ་ནས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ན་ད་འཛམ་གླིང་རྒྱལ་སྤྱིའི་མི་མང་ལ་གོ་རྟོགས་བོད་ཀྱི་དངོས་གནས་འགྲོ་བ་མིའི་ཐོབ་ཐང་མེད་པའི་གོ་རྟོགས་སྤེལ་ཆེད་དུ་བོད་རང་ནས་དངོས་གནས་གཅིག་ལས་འགུལ་སྤེལ་བ་ཡིན་ན་ཡག་ས་རེད་ཀྱི། བཙན་བྱོལ་རང་ནས་ཡང་དེ་ནས་གཅིག་ལས་འགུལ་སྤེལ་བ་ཡིན་ན་འོ་དེ་འདི་གཉིས་ཐོག་ནས་ཚེ་དབང་དོན་གྲུབ་ལགས་ག་འདྲ་ཡོད་ཅིག་ལགས་སོ། ཚེ་དབང་དོན་གྲུབ་ལགས་གསུངས་གནང་། ཚེ་དབང་དོན་གྲུབ་ལགས། ཐུང་ཐུང་ཞིག་ལན་ཐུང་ཐུང་ཅིག་སྐྱོན་རོགས་གནང་། ལགས་སེ། ད་ལྟའི་ངས་བོད་ཕྱི་ནང་ག་བ་ལས་འགུལ་སྤེལ་ན་ཨ་ནི་ག་རེ་ཟེར་ན་གཅིག་པ་རེད་གསུང་གི་འདུག་རེད་བ། ཡིན་ན་ལ་ཨ་ནི་ག་རེ་ཟེར་ན་བོད་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་འདི་འདྲའི་གི་ཨ་ནི་ག་རེ་ཟེར་ན་ལས་འགུལ་ཅིག་སྤེལ་དགོས་ན་ཨ་ནི་ག་རེ་ཟེར་ན། སོ་སོ་འཇིག་རྟེན་འདིའི་མགོ་ལ་ཨ་ནི་ག་རེ་ཟེར་ན་བྲལ་བའི་གི་རྩིས་ཅིག་མ་བརྒྱབ་ན་ཨ་ནི་ག་རེ་ཟེར་ན་བོད་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་འདི་འདྲའི་གི་ལས་འགུལ་སྤེལ་ས་ཡོད་མ་རེད། ངས། དེ་ཡོང་དུས་ཨ་ནི་ག་རེ་ཟེར་ན་བོད་མི་གི་ཨ་ནི་ག་རེ་ཟེར་ན་བོད་ནང་ལོགས་ལ་རང་ཉིད་འདྲ་ཟིག་ཡིན་ནོ་ལ། དངོས་འབྲེལ་དྲང་འབྲེལ་གི་ཨ་ནི་ག་རེ་ཟེར་ན། འཇིག་རྟེན་འདིའི་མགོ་ལ་ཨ་ནི་བྲལ་བ་ད་འདི་འདྲའི་ཅིག་འཚོ་བ་སྐྱེལ་ལས་བྲལ་བ་ཅིག་དགའ་བསམ་བྱས་ལས་འགུལ་སྤེལ་ཡག་གི་རྒྱུ་རྐྱེན་ན་རེ་སོ་སོ་ལ་བསམ་བློ་དེ་གཏོང་བ་ཡིན། གང་ཡིན་ཟེར་ན་ཨ་ནི་ང་ཚོ་བོད་པ་ཨ་ནི་ཅིག་འདུག་རོགས་བོ་ཙི་ད་འགྲོ་རོགས་བོ་ཙི་ནད་ཆེ་ཨ་ནི་དེ་གི་ཨ་ནི་ག་རེ་ཟེར་ན་ལས་འགུལ་འདི་སྤེལ་དགོས་བ་རེད། ག་རེ་ཟེར་ན་སྐྱིད་དྲགས་མ་རེད། གད་གད་མ་རེད། འུ་ཐུག་ཆེ། རྟག་པར་རེ་བྱས་ཨ་ནི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ན་གསུང་གི་ཡོད་རེད། ཨ་ནི་ག་རེ་ཟེར་ན་ཞི་བདེ་འགྲོ་ཡ་གི་ཨ་ནི་ག་རེ་ཟེར་ན་ལས་ཀ་འདི་བྱེད་དགོས་བོད་མི་གི། དེ་མ་བྱས་པའི་གི་ལས་ཀ་ག་རེ་བྱས་ན་དྲང་བདེན་ཡིན་པའི་གི་ཨ་ནི་ག་རེ་ཟེར་ན་ཐོག་ནས་འགྲོ་དགོས་ཟེར་གི་ཡོད་རེད་དོ་ལ། ང་ཚོ་བོད་པ་ལ་ཨ་ནི་ག་རེ་ཟེར་ན་59ལོ་ནས་གི་ཨ་ནི་ག་རེ་ཟེར་ན་ཕྱི་རྒྱལ་ནས་གི་ཨ་ནི་ག་རེ་ཟེར་ན་སྡུག་པོ་བཏང་གི་ཡོད་རེད་དོ་ལ། ཡིན་ནོ་ལ་བོད་པའི་གི་བཟོད་སྒོམ་བྱས་བཟོད་སྒོམ་བྱས་བཟོད་སྒོམ་བྱས་སྐྱབས་མགོན་རིན་པོ་ཆེ་བཀའ་ལ་ཉན་བྱས་བཟོད་སྒོམ་བྱེད་དགོས། ཉིས་སྟོང་བརྒྱད་ལ་ད་འུ་ཐུག་བྱས་བཟོད་སྒོམ་བྱས་མ་ཐུབ་པ་བྱས་འུ་ཐུག་བྱས་ཨ་ནི་ག་རེ་ཟེར་ན་ཞི་བའི་ངོ་རྒོལ་འདི་འདྲས་ཟེར་ལགས་སོ། ཆེན་པོ་ལོ་ཡ་དེ་རེད། ཨ་ནི་དེ་གི་རེད་ཉིད་གི་དེ་ད་ལས་འགུལ་ཨ་ནི་ག་བ་སྤེལ་ནོ་ལ་ལགས་སོ། ཐུགས་རྗེ་གནང་། ཨ་ནི་བོད་ཕྱི་ནང་ཡོད་པའི་ལགས་སོ། ཚང་མ་ཚང་ལ་ག་དེ་སེམས་པ་གཅིག་མཐུན་རེད་ཉིད་གི་གཅིག་པ་ཡིན་གི་རེད་བསམ་གི་འདུག་ལགས་སོ།